ད་ཕེ་སི་བུག་ནང་ཐེངས་མ་གཅིག་གཉིས་སྐྱོར་དགོས་ཐུག་འདུག་མི་སྐྱོར་རང་སྐྱོར་ཐུག་འདུག་གང་བྱུང་ཐུག་འདུག་ད་ཀྱི་སེམས་པ་ནི་རྡ་རམ་ས་ཤོར་ཚར་ཤག་ད་ངས་རྡ་རམ་ས་བློས་གཏོང་ཐུབ་པ་ཡིན་ན། ངས་རྡ་རམ་ས་ཡ་མེད་ཁུར་གཏོང་ཐུབ་པ་ཡིན་ན། ང་དཀོན་མཆོག་གསུམ་ཉི་མ་གཅིག་ཕེ་སི་བུག་ལ་ཡོང་ས་མ་རེད། དངོས་གནས་ཡོང་ས་མ་རེད། ད་རྡ་རམ་ས་ག་ཅི་ནས་ང་བློས་གཏོང་ཐུབ་པ་མ་རེད། བོད་ནང་བོད་མི་ས་ཡ་ལྔ་ཕྱེད་ཀ་དྲུག་པ་དྲུག་དེ་འདྲ་ཅིག་རྡ་རམ་ས་ལ་དེ་འདྲ་ཅིག་རེ་བ་རྒྱག་བསྡད་རེད། ད་ལོ་60་ཐམ་པ་ལ་རེ་བ་རྒྱག་བསྡད་རེད་ད། དེ་དང་རེ་བ་དེ་འདྲ་ཤུགས་ཆེན་པོ་རྒྱག་བསྡད་རེད་ད། ད་ང་ཚོ་རྡ་རམ་ས་ལས་ཀ་ལས་མཁན་དངོས་གནས་ཆབ་སྲིད་སྒོ་ནས་ག་ས་ག་ལ་བཤད་གཏོང་མཁན། རྒྱ་མི་ལ་མི་འདུག་མ་བི་རེད་ཟེར་བཤད་གཏོང་མཁན། ད་སུ་སླེབས་སོང་ད་ལྟ་བར་དུ། གཅིག་སླེབས་རེད། 2011་ནས་2020་བར་དུ་སླེབས་རེད་ད། ངས་མིང་ལབ་གི་མ་རེད་ད། མིང་ལབ་ནི་མི་ཁ་ཤས་དགའ་གི་མ་རེད། གཅིག་གཅིག་པོ་སླེབས་རེད་དཀོན་མཆོག་གསུམ། ད་ད་ལྟ་ལྟ་དུ་སྤེན་པ་ཚེ་རིང་ལབ་དགོས་རེད་ད། སྤེན་པ་ཚེ་རིང་ལས་ཀ་ལས་ཀྱི་ཁྱེད་རང་ཚོ་ཤེས་གི་འདུག་ལབ་རེད། སྤེན་པ་ཚེ་རིང་ལས་ཀ་ག་རེ་ལས་སོང་། ཨོ་ལོ་བི་ད་རྩེ་གྲ་ཡོད་རེད་ད་ལྟ། ཚིག་གཅིག་ཤེས་ཡ་མ་རེད་སྤེན་པ་ཚེ་རིང་ཨོ་ལོ་བི་ལ། དེ་མི་དགོས་སྤེན་པ་ཚེ་རིང་80་ཟེར་མཁན་དེ་ཚོ་ག་རེ་ལབ་འདུག་ད། ད་ལྟ་ནིའུ་ཡོག་དེ་ག་རེ་ཟ། དེ་དབུ་མའི་ལམ་ཚོགས་གཙོ་དང་གཅིག་ཨེ་ནི་དེ་བློ་བཟང་རྣམ་རྒྱལ་ལགས་ཡ་དེ་གསར་འགོད་པ་ཟིག་ཡོད་ཨ་ཕི་གེ་ལ་རྡ་རམ་ས་ལ། ཧྥོལ་མོ་མོ་ཟིག་ཅིག་མདོག་ལྟ་ན་ནི་རྒྱ་གར་ཡིན་མདོག་འདུག་སྐད་ཆ་བཤད་དུས་ནི་བོད་པ་ཡིན་མདོག་འདུག་ཟེར་དེ་གཉིས་བཟོ་བ། ག་རེ་ལབ་ད། དེ་སྐད་ཆ་དེ་ཁོ་ར་དཀོན་མཆོག་གསུམ་གཉིད་ཁུར་ཁུར་མི་འདུག་ད། ཁོས་བོད་སྐད་རྒྱབ་ནས་བཤད་འོ་ར། བོད་སྐད་མ་རྒྱབ་རྒྱ་གར་སྐད་རྒྱབ་བསྡད་ནི་འདི་ང་ཡ་མེད་རྒྱ་གར་དང་དབྱིན་ཇི་སྐད་རྒྱབ་བསྡད་མཁན་ཟིག་ནི་འདི་ད་ཡ་མེད་ཁུར་གཏོང་རེད་ད། ཨ་ཤ་ཚ་ད་ཁོ་རྒྱ་མི་ཚ་ནི་དཔེ་ཆ་ཟིག་རག་ཡིན་ས་རེད་བསམ་ནས་ང་བསྡད་ར། དེ་མ་རེད་ཁོས་བོད་སྐད་རྒྱབ་ནས་བཤད་གི་འདུག་སྤེན་པ་ཚེ་རིང་གི་ད་ཆབ་སྲིད་དཀོན་མཆོག་གསུམ་ལོ་60་ནང་ནས་ད་ང་ཚོ་བློས་གཏོང་ཟེར་མ་མྱོང་སྤེན་པ་ཚེ་རིང་བློས་གཏོང་ཟེར་ཡོད་རེད་ད། ངས་སྤེན་པ་ཚེ་རིང་མི་དགའ་མེད། ཁྱོ་ག་ཁྱོ་རེ་མེད་ང་། དཀོན་མཆོག་གསུམ་མེད་ཁྱོ་ག་ཁྱོ་རེ། ད་ལྟ་བར་དུ་ཁྱོ་ག་ཁྱོ་རེ་ཟེར་མེད། ད་ནུ་མ་ཤི་བར་དུ་ཁྱོ་ག་ཁྱོ་རེ་ཟེར་མེད་ང་། བོད་སྤྱི་བ་ལ་སུ་ཕན་ཐོགས་འདུག་བོད་སྤྱི་བ་ལ་སུ་རྒྱལ་གཅེས་གཏོང་འདུག་ན་དེར་རྒྱབ་སྐྱོར་ཟེར་ཡིན་མ་གཏོགས། ངས་ཁྱོ་ག་ཁྱོ་རེ་ཟེར་དུས་ན། སོ་སོ་བོད་མི་ས་ཡ་དྲུག་ལ་ཕན་མི་དགོས་གནས་རེད། ངས་སྤེན་པ་ཚེ་རིང་ད་ལྟ་འཛུགས་སྐྱོན་ཆུ་བཙུགས་བསྡད་ཡ་དེ་ག་ཅི་ནས་བཙུགས་པར་སྤེན་པ་ཚེ་རིང་། ལོ་20་ཐམ་པ་གྲོས་ཚོགས་ནང་བསྡད་ཀྱི་ཚོགས་གཙོ་ཅི་འགའ་འདྲ་མི་ཟེར་ཡ་གི་སྣ་གཅིག་གཏོང་ཡ་སྐད་ཆ་ཡོད་མ་རེད། དེ་ངས་སྤེན་པ་ཚེ་རིང་ངོ་རྒོལ་གཅིག་ཟེར་བ་རེད། གཉིས་སྤེན་པ་ཚེ་རིང་ཟླ་བ་དྲུག་འདྲ་བདུན་འདྲ་གཅིག་ད་ལྟ་དེ་སྲིད་སྐྱོང་སྐུ་བཅར་མགོ་ལ་བསྡད་ཡོད་རེད། ཆབ་སྲིད་མགོ་ནས་ག་ཚད་བློས་གཏོང་སོང་སྤེན་པ་ཚེ་རིང་། དཔལ་འབྱོར་ཡར་རྒྱས་ག་རེ་གཏོང་སོང་། སོ་ཊ་ཚོང་རྒྱག་མཁན་དེ་ཚོ་ལ་དཔེ་ཆ་ཨ་ན་གཅིག་གཡོག་ཐུབ་མེད་བ། བླ་བྲང་གི་དེ་ཨང་གི་95་ཡན་ཆད་ལ་འབུམ་དེ་སྤྲད་དེ་སྤེན་པ་ཚེ་རིང་སྤྲད་ཐུབ་མེད་བ། ག་ཅི་སྤྲད་ཐུབ་མ་རེད་ཁོ། མི་འཇོན་ཐང་མེད། མི་ལྷག་བསམ་མེད། དེ་རེད་ད། ཨ་མདོ་ཡིན་ན་རེད། དབུས་གཙང་ཡིན་ན་རེད། ཁམས་པ་ཡིན་ན་རེད། མི་འཇོན་ཐང་ཆེན་པོ་ཟིག་སླེབས་སོང་བ་ཡིན་ན། 2011་ནས་2021་བར་དུ་སླེབས་ཡོད་རེད་མི་གཅིག་དེ་འཇོན་ཐང་ནང་བཞིན་སླེབས་སོང་ན་ངས་ཚིག་གཅིག་དཀོན་མཆོག་གསུམ་རྙོག་དྲ་བཤད་མ་ཡོང་ན་ཤེས་སོང་ཨ། དགའ་བསུ་ཡོད། རྗེས་སུ་ཡི་རང་ཡོད། གཅིག་བོད་མི་ས་ཡ་དྲུག་རེ་བ་རྒྱག་ས་རྡ་རམ་ས་ལ་ཡར་རྒྱས་གཏོང་དགོས་རེད། འཛུགས་སྐྲུན་བྱེད་དགོས་རེད། ཤེས་ཡོན་སྒོ་ནས་ཡར་རྒྱས་གཏོང་དགོས་རེད། དཔལ་འབྱོར་སྒོ་ནས་ཡར་རྒྱས་གཏོང་དགོས་རེད། ཆབ་སྲིད་སྒོ་ནས་ཡར་རྒྱས་གཏོང་དགོས་རེད། སྤེན་པ་ཚེ་རིང་ག་རེ་གཏོང་སོང་ད། ཆབ་སྲིད་སྒོ་ནས། སྣ་གཅིག་གཏོང་ཐུབ་མ་ད། སྤེན་པ་ཚེ་རིང་ཆབ་སྲིད་སྒོ་ནས། ད་ད་ལོ་2021 32་བར་ལ་ཆབ་སྲིད་སྒོ་ནས་གོ་སྐབས་ཡག་ཤོས་དེ་རེད། དེ་སྤེན་པ་ཚེ་རིང་ཆ་ཚང་བློས་གཏོང་རེད་ད། ཨོ་ལོ་པའི་ཨ་རི་རེད། ཡུ་རོབ་རེད། ག་འདྲ་ལབ་འདུག་ད། ཡིན་ཚ་སྒོ་ནས་དེ་རྒྱ་ནག་ལ་གཏོང་མེད་ལབ་འདུག་སྤེན་པ་ཚེ་རིང་ཚིག་གཅིག་སྐད་ཆ་བཤད་མེད་བ། ཆབ་སྲིད་སྒོ་ནས་ཆ་ཚང་བློས་གཏོང་རེད་སྤེན་པ་ཚེ་རིང་། ཇོ་བོ་རིན་པོ་སྤེན་པ་ཚེ་རིང་མཐའ་གཅིག་ཏུ་ངོ་རྒོལ་ཡོད། 2022་གི་རྒྱ་མི་ཨོ་ལོ་པེ་དེ་སྤེན་པ་ཚེ་རིང་གི་ཆབ་སྲིད་སྒོ་ནས་བློས་གཏོང་ཆེན་པོ་བྱས་སོང་ཡིན། སྤེན་པ་ཚེ་རིང་མ་ཤི་བར་དུ་ངོ་རྒོལ་ཡོད། ངས་དཀོན་མཆོག་གསུམ་ངོ་རྒོལ་ཡོད།